བཀྲ་ཤིས་བདེ་ལེགས། ད་བོད་གླིང་བ་ཐོག་ཁྲིད་པའི་ལས་རིམ་གཟིགས་མཁན་ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ཕྱི་ཟླ་11ཚེས་པ་26རེད། དེ་རིང་གཟའ་སྤེན་པ་ར། ག་འགྲོ་གི་རེད། ག་བྱེད་འགྲོ་གི་རེད། ཨོ་ད་དེ་རིང་དེ་ཨ་རི་ནང་ལོགས་ལ་སྤྱིར་བཏང་དེ་དུས་ཆེན་ཆེ་ཁག་འདྲ་བོ་ཅིག་ཡོད་རེད་ད། Thanksgiving, Christmas དེ་ཚོ་ལ་ཕྲུ་གུ་ལ་རྔན་པ་རེད་ཟེར་དོ། ཨ་ནི་ད་ཁ་སང་གི་ག་རེ་ Thanksgiving ངའི་བུ་མོ་རྔན་པ་བྱེད། ཨ་ནི་རྔན་པ་དེབ་ཉོ་ར་དེ་རིང་། ཨོ་རྔན་པ་དེབ་ཉོ་ཆེད་དུ་ངེད་གཉིས་འདི་མར་ཌའུན་ཊའུན་སླེབས་ཡོད། ད་ད་ལྟ་ཁུ་ཡན་སི་ནས་ཐག་ཉེ་ཤོས་ཌའུན་ཊའུན་ལ། དེབ་ཚོང་དེ་བྷན་སི་ནོ་བེལ་ཐག་ཉེ་ཤོས་དེ་ད་འདི་ལ་རེད་ཤག་ད་ལྟ། ཇག་སན་ཧིལ་ནས་ཨི་ཁྲིད་ནས་ཡོང་ན་སྐར་མ་8དགོངས་པ་རྒྱག་འདུག་དེབ་ཁང་ལ་དེ་ཡོད་ས་ལ། ད་ལྟ་Fifth Avenue ལ་བབས། ཨ་ནི་Fifth Avenue གི་43rd Street ནས་ཡར། 53rd Street ནས་གོམ་པ་ག་རེ་རྒྱབ་འདུག་སྐར་མ་8། 46th Street བར། ཨོ་ད་ཐུག་པ་ཞིག་ལ་ད་ལ་དུས་ཆེན་སྐབས་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དང་འགྲོ་མང་པོ་ཡོད་ར། ཨོ་ད་སི་རི་བཞག་ནི་དཔེ་མཛོད་ཀྱི་ལས་དུས་དེ་ཡོང་ཨ། ཨོ་ད་འདི་Fifth Avenue 50 Street གང་། ཡེ་ཤུ་ལྷ་ཁང་རྫིག་པོ་ཞེ་པོ་ཅིག་འདུག་ཡེ་ཤུ་ལྷ་ཁང་མཐོན་པོ་རྫིག་པོ་ཞེ་པོ་ཅིག་འདུག་ད་དེ་ནི་Fifth Avenue དང་46th Street གང་ཡོད་རྒྱུ་ད། དཔེ་མཛོད་ཁང་དཔེ་ཚོང་ཁང་དེབ་ཚོང་ས་ད་ནི་Barnes Noble སླེབས་སོང་ནི། ཨོ་དེབ་ཚོང་ཁང་འདི་རེད་ད། ད་དེ་ནང་ལ་འགྲོ་ཡ་ཡིན། འདི་དཔེ་དེབ་ཚོང་ཁང་དེ་ད་ལྟ་ང་ཚོ་ཁུ་ཡན་སི་མར་ད་ཌའུན་ཊའུན་ཕྱོགས་དེ་དེབ་ཚོང་ཁང་ཐག་ཉེ་ཤོས་འདྲ་བོ་ཅིག་རེད་བཞག་དེ་ནས་ཡང་བོད་པ་ནིའུ་ཡོག་ཁུ་ཡན་སི་བསྡད་མཁན་དེ་འདྲ་ཡོད་ན་ཡང་དེབ་ཚོང་ཁང་དེ་སྤྱིར་བཏང་མང་པོ་གི་ཧ་ཏོ་གོ་གི་དེ་རེད། ཨ་ནི་ནིའུ་ཡོག་ལ་སྤྱིར་བཏང་མར་ཌའུན་ཊའུན་དེབ་ཚོང་ཁང་མང་པོ་འདུག་ཨོ་འདི་ང་ཚོ་དང་ཐག་ཉེ་ཤོས་ཅིག་རེད་བཞག་དེབ་ཚོང་ཁང་དེ། ཨ་ནི་དེ་ལ་སླེབས་ཀྱི་ཡོད། དེ་ནི་ད་ངེད་གཉིས་དེ་ནི་ཕར་བརྒལ་གི་འདུག་དེ་ནི་སྤྱིར་བཏང་ང་ཚོ་ད་ད་ལྟ་Thanksgiving དེ་ཚོ་བོད་པ་རང་གི་རིག་གཞུང་དུ་མ་རེད། དེ་ན་ད་མིའི་ལུང་པ་ལ་སླེབས་བསྡད་དུས་མི་ཡི་རིག་གཞུང་མང་པོ་ཅིག་ང་ཚོ་གི་ཐུན་མོང་དུ་མཉམ་སྤྱོད་བྱེད་དགོས་ཡ་དེ་ད་ལྟ་ཆགས་ཀྱི་ཡོད་རེད། དེ་ནི་ཕྲུ་གུ་དེ་ཚོ་ད་སྤྱི་ཚོགས་གཞན་དག་ཅིག་གི་ནང་ལོགས་ལ་སློབ་གྲྭ་འགྲོ་གི་ཡོད་དུས་ཅིག་དུས་ཆེན་ཆེ་ཡང་དེ་ཚོ་ལ་ཡང་ང་ཚོ་གི་སྣང་མེད་གཏོང་བྱས་ནས་ཁོ་ཚོ་ལ་རྔན་པ་མ་ཉོ་ཅིག་དེ་རིགས་ཅིག་བཞག་ན་ཡང་ཁོ་ཚོ་སློབ་གྲྭ་ཡར་ཚུགས་དུས་ཡང་ཁོ་ཚོ་སེམས་ཁམས་ལ་ཕོག་ཐུག་འགྲོ་འདུག་ཅེས་ག་རེ་ལབ་དགོས་རེད། ཁྱོད་དུས་ཆེན་དེ་ལ་ག་རེ་རག་སོང་ག་རེ་རག་སོང་ལབ་ནས་ཁྱོད་ཀྱི་འཛིན་གྲྭ་ཡར་ཚུགས་དུས་སྐད་ཆ་བཤད་དུས་ཡང་སོ་སོའི་ཕྲུ་གུ་ལ་དེ་བཤད་ཡ་མེད་ན་ཕྲུ་གུ་ལ་ཅིག་སེམས་ཁམས་ལ་ཕོག་ཐུག་འགྲོ་གི་ཡོད་དེ། ང་སྔོན་མ་དེབ་ཅིག་ནང་ལོགས་ལ་ཀློག་ནས་དེ་སོ་སོ་ཤེས་རྟོགས་རབ་བྱུང་སོང་། དེ་གལ་ཆེན་པོ་རེད་བཞག་ཨ་ནི་རྔན་པ་ཉོ་ཡ་ཡིན་ན་ཕ་མ་ཚོར་དེབ་ཉོ་ཐུབ་ན་དེ་ངས་ཡག་པོ་ཡོད་རེད་དྲན་འདུག་དེབ་ཀློག་ཡག་གི་གོམས་གཤིས་འཇགས་རོགས། ཨོ་དེ་རེད་དེ་ད། Barnes Noble དེ་ཚོ། ཨོ་ད་དེ་ཁང་ཆེན་དེ་རེད་བཞག་ད། ཨོ་ད་དེ་ངེད་གཉིས་དེ་ལམ་ཁ་ཚོ་བརྒལ་ནས་ད་Barnes Noble སླེབས་སོང་། Barnes Noble དེ་སོང་སླེབས་ད། ད་ངེད་གཉིས་ཡང་ཟེར་རོགས་ད། Barnes Noble དེ་སོང་སླེབས་སོང་། དེ་འོག་ཐོག་དེ་རེད་ད། ངེད་གཉིས་ཐོག་ཁ་འགྲོ་ཡིན་ད། ཨོ་ཡ། དེ་ལ་ང་ཚོ་དགོས་མི་འདུག་ད། ངའི་དགོས་དེ་ནི་ཕ་ཡོད། ཁྱོད་རང་དགོས་ཡ་གདན་ས་དེ་ག་ལ་འདུག་ཁྱོད་རང་དགོས་ཡ་གདན་ས་དེ་ག་ལ་འདུག་ཨོ་ད་དེ་རེད་བྱ། ད་འགྲོ་ཕན་གྱི་དེ་དེ་རིང་ད་དེབ་བཞི་ཉོས། ད་མོ་དེ་རིང་ཁེ་བཟང་རག་སོང་། ང་དང་པོ་ནང་ནས་ཡོང་དུས་ངས་འགྲོ་ཕན་ལ་དེབ་གསུམ་ཉོས་བྱས་པ། དེབ་གསུམ་དེ་གཉིས་ད་སྒྲུང་རྩོམ། ཨ་ནི་བཅོས་སྒྲུང་དེ་འདྲ་ཉོ་ཡ་བྱས། མོ་རང་གདམ་ཡ་བྱས། གཅིག་ལོ་རྒྱུས། ལོ་རྒྱུས་མི་སྒེར་གྱི་ལོ་རྒྱུས་ཡིན་ན་འདྲ། སྤྱི་ཚོགས་དང་རྒྱལ་ཁབ་ཀྱི་ལོ་རྒྱུས་ཡིན་ན་འདྲ། ལོ་རྒྱུས་ཀྱི་དེབ་གཅིག་ཀློག་གི་ཡོད་ལབ་པ་གཅིག་དེ་བཞིན་དེབ་གཅིག་ངས་གདམ་ཡ་བྱས། ད་དེ་བྱེད་དུས་ཙམ་པ་ལ། ལོ་རྒྱུས་ཀྱི་དེབ་དེ་མོ་རང་དགའ་ཕྱོགས་ཅིག་བདམས་སོང་། དེ་ང་ལ་དགའ་ཕྱོགས་ཅིག་རག་མ་སོང་། ད་དེ་གནའ་བོའི་གྷི་རི་སི་གི་ལྷ་སྒྲུང་ཅིག་རེད་ཤག་ལོ་རྒྱུས་རང་དུ་རེད་མི་འདུག་ད་གྷི་རི་སི་གི་སྔོན་མ་ལོ་རྒྱུས་བཤད་སྟངས་ནང་ལོགས་ལ་ཡང་ལྷ་སྒྲུང་དེ་རེད་ཡོད་ར། ང་ཚོ་བོད་པ་ལྷ་སྒྲུང་ནང་། ཨོ་དེ་འདྲའི་གི་སྒྲུང་ཅིག་རེད་ཤག་དེ་ནས་ད་དེབ་དེ་གཉིས་དེ་མོ་རང་བདམས་རྒྱུ་རེད་དེ། དེ་ནས་དེ་བྱ་ཤ་གི་སུབ་དེ། chicken soup ར། བྱ་ཤ་གི་ཁུ་བ། དེ་དེབ་དེ་མོ་ད་རླུང་རྟ་རྒྱག་ནས་ད་ཉོ་དགོས་ཆགས་སོང་། ག་རེ་བྱས་ལ་སྤྱིར་བཏང་དེབ་དེ་སྣ་མང་པོ་འདུག་ཕྲུ་གུ་གི་ཀློག་ཡ། ཕ་མ་གི་ཀློག་ཡ་མང་པོ་འདུག་དེབ་དེ། དེབ་དེ་ཀློག་དགོས་ལབ་འདུག་ག་རེ། ཕྲུ་གུ་གི་ཤེས་ཡོན་དང་སེམས་ཁམས་ཡར་རྒྱས་འགྲོ་བ། ལྷག་པར་དུ་སློབ་གྲྭ་ནང་ལོགས་ལ་ཕྲུ་གུ་གཅིག་གིས་གཅིག་ལ་ཐུབ་ཚོད་གཏོང་བའི་གནས་སྟངས་མང་པོ་ཡོད་ར། དེབ་འདི་ཚོའི་ནང་ལོགས་ལ་ཕྲུ་གུ་སློབ་གྲྭ་ནང་ལོགས་ལ་ཐུབ་ཚོད་མང་པོ་མྱོང་རྒྱུ་དེ་ཚོ་གི་ཐུབ་ཚོད་ལ་གདོང་ལེན་ག་འདྲ་བྱས་ཡོད་པ་དང་། དེ་འདྲ་གི་དངོས་ཡོད་གནས་ཚུལ་བྱུང་རྒྱུ་སྒྲུང་ཐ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 ུང་འདི་རེད་འདུག་ར། འདི་ཚོ་ཕ་མ་དང་ཕྲུ་གུ་ཚང་མ་གི་ཀློག་དགོས་རེད་འདུག་ཨོ་དེ་བྱས་ད་དེ་མོ་རང་གློག་བརྙན་གྲོགས་ནི་ངེད་གཉིས་ལ་ཡིན་པ། གློག་བརྙན་གྲོགས་སུ་ལ་སོང་ནས་དེབ་བཞི་ཉོས་རེད་ཡ། ད་དེབ་བཞི་དེ་ཁྱོད་ཉོ་དགོས་འགྲེལ་བཤད་བརྒྱབ་ད་ཡ། ད་དེབ་དང་པོ་དེ་ག་རེ་བྱས་ཉོས་རེད། དེ་ཚོ་བསྟན་དང་། རེས་ཁ་ཅིག་ལྷ་སྒྲུང་ནང་འཛུལ། དེ་འཛུལ་གི་ཡོད་རེད། འཛུལ་གི་ཡོད་རེད། ད་དེ་མོ་རང་དགའ་བོ་འདུག་གྷི་རི་སི་གི་སྔོན་མ་གི་ད་རྒྱལ་རབས་དང་འབྲེལ་བའི་གི་ལྷ་སྒྲུང་དེ་ནི་དེ་ཡ་བསྟན། སྒྲུང་དང་པོ་དེ་སེམས་པ་དཔེ་སྐྱོ་བོ་ཡོད་རེད། ཨོ་སྒྲུང་དང་པོ་དེ་ཀློག་དུས་སེམས་པ་སྐྱོ་བོ་དཔེ་འདུག་མོ་ངུས་ཡིན། ད་དེ་གཉིས་པ་རེད། ཨོ་དེ་གཉིས་པ་བྱས། དེབ་དེ་ག་རེ་སྐོར་རེད། རྩོམ་བྲིས་མཁན། རྩོམ་པ་པོ་བྲིས་མཁན་འགྲོ། རྩོམ་པ་པོ་སྐོར། ཨོ་དཔེ་ཡག་ཨོ་དོ་བྱས་ད་དེ་རིང་མོ་Thanksgiving ལ་དེབ་བཞི་ངན་པ་རག་ད་ར། ད་དེབ་བཞི་དེ་ཀློག་དགོས་རེད། དེ་ནི་འགྲིག་དགོས་རེད་ད། ཨོ་ད་ངས་ད་གིན་ལབ་ནང་བཞིན་བོད་པ་གི་ཕ་མ་ཚོ་གི་ཅིག་ཕྲུ་གུ་ལ་དུས་ཆེན་སྐབས་དེ་བ་ལ་ཅིག་རྔན་པ་རོགས་ཉོ་དུས་དེབ་དེ་འདྲ་རེ་གཉིས་ཉོ་ཐུབ་ན། ཡང་ཕྲུ་གུ་ལ་ཅིག་དེབ་ཀློག་ཡ་གི་དགའ་མོས་ཡར་རྒྱས་འགྲོ་ཡ་དང་ནི་ཤེས་ཡོན་ཡར་རྒྱས་འགྲོ་ཡ་མང་པོ་ཕན་ཐོགས་ར། ནི་དེ་རིང་ངེད་གཉིས་དཔེ་ཚོང་ཁང་དེ་ཡོང་ས་དེ་ལ་སྔོན་མ་ངེད་གཉིས་ཐེངས་མ་གཅིག་སླེབས་ཡ་ལས་ཤིང་། འདི་དཔེ་ཚོང་ཁང་དེ་ཁུན་སི་ནི་ད་ཐག་ཉེ་བོ་ཡོད་པ་སོང་ཙང་། ད་ཁུན་སི་ཐག་ཉེ་ཤོས་རོགས་དེ་དེ་རེད་དོ། ནི་འདིར་ཡིན་མི་ཤེས། དེབ་ཁང་ཞེ་པོ་ཆེན་པོ་མི་འདུག་ཁོ། ད་དེབ་ཁང་ད་ལྟ་ང་ཚོ་ག་རེ་ལབ་དགོས་རེད། 14 UNESCO གི་དེབ་ཁང་ཆེན་པོ་ཡོད། ད་དེ་ཚོ་འདྲ་བོ་ཆེན་པོ་མི་འདུག་སོ་སོ་དུས་ཚོད་འདང་གི་ཡོད་ན་དུ་མ་14 UNESCO དུ་བ་འགྲོ་ནས་དེབ་ཉོ་ན་དེབ་གདམ་ག་མང་འདུག་དེབ་མང་རག་འདུག་ཡག་རག་འདུག་ད་དེ་རིང་ངེད་གཉིས་འདི་རྗེས་ལ་འཛིན་གྲྭ་ཅིག་འགྲོ་དགོས་རེད་མོ། ནི་དེ་རྗེས་དུས་ཚོད་མི་འདུག་ནི་འདིར་སླེབས་བཞིན་པ། ཨོ་དེ་འདྲ་རེད། རྣམ་པ་ཚོ་ད་ད་ངོ་སྤྲོད་བྱེད་ཡིན་དེ། ད་དེ་ངོ་སྤྲོད་བྱས་ཏེ་གཅིག་ནི་ཁོ་ད་ལྟ་སོ་སོ་གི་ཟིན་ཐོ་འདྲ་བོ་ཅིག་བརྙན་ལམ་ལ་ཉར་ཡག་བྱས། གཉིས་པ་ཡུ་ཊུབ་གཟིགས་མཁན་ཚོ་ལ་ཡང་དེབ་ཀློག་ཡག་གི་ཀུན་སློང་འདྲ་བོ་ཅིག་སྤྲད་ཡག་ལབ་མ་རེད། སོ་སོའི་ཕ་མ་ཚོ་གི་ཕྲུ་གུ་དེ་ཚོ་ལ་ཅིག་དེབ་ཁང་ནང་ཁྲིད་ཡག་དང་དེབ་ཉོ་ཡག་དེ་ཚོ་དཔེ་གལ་ཆེན་པོ་རེད་དོ། ང་ཚོ་ཕྲུ་གུ་གི་ཤེས་ཡོན་ཡར་རྒྱས་འགྲོ་ཡག་ལ། ཨོ་དེ་བྱས་ནས་ནི་ཨོ་བརྙན་དེ་བཟོ་གི་ཡོད། བརྙན་ཐུང་ཐུང་ཅིག་ཨོ་ད་སུ་རེད་བཞག་ད་རྣམ་པ་ཚོ། ངའི་བརྙན་ལམ་གཟིགས་མཁན་ཚང་མ་ལ་དེ་ནི་Thanksgiving སྐབས་ལ་རྣམ་པ་ཚོ་གིས་ངའི་བརྙན་གཟིགས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་སྤྱིར་བཏང་ངའི་བརྙན་ང་རང་ནང་མི་སྐོར་ལ་ད་སུ་ད་ངས་ཐུག་གི་འདྲ་བོ་ད་སུ་ད་ཟིན་ཐོ་གི་ཆེད་དུ་བཞག་དེ་རེད་མེད། ནམ་རྒྱུན་གྱི་སྐད་ཆ་བཤད་ནས་བརྙན་བཟོ་ཡ་དེ་ཚོ་ད་སུ་ཅིག་ང་ཚོ་རྩ་དོན་དང་འབྲེལ་བའི་ཐོག་གོ་རྟོགས་ཅིག་སྤེལ་ཐུབ་ན་བསམ་ནས་ངས་བཟོ་བསྡད་ཀྱི་ཡོད་རེད། བཟོ་བསྡད་ཀྱི་ཡོད་རེད། དེ་བྱེད་དུས། ཨ་ནི་ཅིག་ང་རང་ནམ་རྒྱུན་དམིགས་བསལ་འདྲ་བོ་དེ་ད་བརྙན་ཅིག་བཟོ། རྩ་དོན་སྐོར་ལ་སྐད་ཆ་ཅིག་བཤད་དུས་མི་1000་ནས་2000་བར་གྱི་ལྟ་ན། ད་དེ་ནི་ང་རང་དམིགས་ཡུལ་འདྲ་བོ་དེ་འགྲུབ་ཡིན་བསམ་དགོས་རེད། ག་རེ་བྱས་ལབ་ན། དངོས་གནས་ཀྱི་བརྙན་དེ་མི་1000་2000་ཟེར་གྱི་མགོ་ནས་མཇུག་བར་ཉན་ཡོད་ན། ད་རྩ་དོན་ལ་ཕན་ཡག་གི་སྐད་ཆ་ཅིག་དེའི་ནང་ལ་བཤད་ཐུབ་ཡོད་ན། ཨ་ནི་མི་1000་ནས་2000་བར་ལ་གོ་རྟོགས་ཅིག་སྤེལ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ད་དེ་འདྲའི་ཅིག་ཚོགས་འདུ་འདྲ་བོ་ཅིག་སྐོང་དགོས་ན་འགྲོ་སོང་དང་དེ་ནས་དུས་ཚོད་དང་མང་པོ་ཞིག་བཏང་དགོས་རེད་བ། ད་དེ་འདྲ་བྱེད་མ་དགོས་པ་ཁོ་ད་ལྟ་དྲ་རྒྱ་གི་དུས་རབས་ལ་དྲ་རྒྱ་དེ་བེད་སྤྱོད་ཡག་པོ་གཏོང་བ་ཡིན་ན་སྤྱི་སྒེར་ཚང་མ་ལ་ཕན་ཐོགས་ཡོད་རྒྱུ་ཅིག་རེད་འདུག་དེ་བྱེད་དུས་ནི་ངས་དེ་རིང་Thanksgiving་གི་གོ་སྐབས་དང་བསྟུན་ནས་ངའི་བརྙན་གཟིགས་མཁན་བརྙན་ལམ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་། དེ་ནས་དེ་རིང་གི་བརྙན་དེ་ནང་ལོགས་ནང་བཞིན་ཕ་མ་ཚོ་གི་སོ་སོའི་སྤུ་གུ་ཚོ་ལ་ཅིག་དེབ་ཀློག་ཡ་དེ་འདྲའི་སྐོར་ལ་ནི་གོམས་གཤིས་འཇགས་ཡ་དང་ཅིག་རྒྱབ་སྐྱོར་བྱེད་ཡ། ཨ་ནི་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ངས་དེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ཕ་མ་ཙམ་མ་ཡིན་པར་ང་ཚོ་མི་རྒན་པ་ད་དེབ་ཀློག་ཐུབ་ན་འདི་དཔེ་ཡག་པོ་འདུག་ང་སྔོན་མ་འདྲ་བོ་ཡིན་ན་དེབ་ཀློག་ཡག་དཔེ་དགའ་བོ་ཡོད་དེ། ད་སྔོན་མ་ནང་བཞིན་དུ་ཀློག་ཐུབ་མི་འདུག་དེང་སང་། དེ་ནི་སྤྱིར་བཏང་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་དེབ་ཀློག་ཡག་གི་གོམས་གཤིས་དེ་ཧ་ལས་པའི་སྐྱོ་བོ་རེད་འདུག་ང་ཚོ། ད་དེ་དངོས་གནས་ང་ཚོ་གི་འགྱུར་བ་གཏང་དགོས་ཀྱི་རེད། ཨ་ནི་ལྷག་པར་དུ་ཅིག་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ད་དེབ་ཀློག་མཁན་དེ་གྲྭ་པ་དང་ཨ་ནི་གི་བཟོ་འདྲ་བོ་དང་སློབ་ཕྲུག་འདྲ་བོ་རེད་མི་ཤེས། ཨ་ནི་སྤྱིར་བཏང་ང་ཚོ་གི་མི་དཀྱུས་མ་གི་དེབ་ཀློག་དགོས་ཀྱི་མེད་པ་འདྲ་བོ། ཨ་ནི་དེབ་ཀློག་མཁན་གྱི་བ་ན་དེ་ལ་ཚ་ལེ་རྒྱག་དེ་འདྲ་བྱེད་ཀྱི་འདུག་ང་ཚོ་ད་དེ་ང་དཔེ་ཉམས་མྱོང་འདྲ་བོ་དང་ང་རང་དངོས་སུ་མཐོང་ཐོས་བྱུང་སོང་། ང་ཚོ་ལས་ཀ་བྱེད་ས་དེ་བ་ལ་བོད་པ་མང་པོ་ཡོད་རེད། ཨ་ནི་ཁ་ཤས་དེབ་ལ་དགའ་བོ་ཡོད་རེད། དེབ་ཀློག་ཡ་དེ་འདྲ་ཁི་ཁ་ལག་ཟ་སའི་བར་གསེང་བར་དེབ་ཀློག་ར། ཨ་ནི་ཁ་ཤས་ཀྱིས་ཚ་ལེ་གི་བཟོ་འདྲ་བོ་རྒྱག་ན། ཨོ་ད་ཁྱོད་དེབ་ཞེ་པོ་ཀློག་གི་འདུག་མ་འོངས་པ་ཨ་ནི་རྦད་དེ་སྲིད་སྐྱོང་ལངས་ཡ་ཡིན་ས་རེད་ལབ་ཡ་འདྲ་བོ། ད་དེ་འདྲའི་གི་ཟུར་ཟ་བྱེད་ཀྱི་འདུག་ཨོ་དེ་ཚོ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེབ་ཀློག་ལབ་ཡ་དེ་གལ་ཆེན་པོ་ཡིན་པ་གི་གོ་རྟོགས་མེད་པའི་གི་ད་རྟགས་ཅིག་བསྟན་གྱི་ཡོད་རེད་བ། ཨོ་དེ་བྱེད་དུས་ད་དེ་ང་ཚོ་མི་གཅིག་གཉིས་ཀྱི་སྐྱོན་ཆ་མ་རེད། ང་ཚོ་སྤྱི་ཚོགས་ཧྲིལ་པོ་ལ་ད་ཅིག་དེ་འདྲའི་དེབ་ཀློག་ཡ་ལ་ངོས་འཛིན་དང་ནི་དེབ་ཀློག་ཡ་གོམས་གཤིས་དེ་ད་སྐྱོ་བོ་ཡོད་ར། དེ་ང་ཚོ་ཚང་མ་གི་ཤུགས་རྒྱག་དགོས་ཡ་ཅིག་རེད་བཞག་ཨོ་ད་དེ་ད་ཟེར་ཡང་ངའི་བརྙན་གཟིགས་མཁན་ཚོ་ལ་ང་རང་གི་བསམ་ཚུལ་ཙམ་ཞུ་བ་ཡིན། དེ་ནི་ཐུགས་རྗེ་གནང་།